ལོ་རྒྱུས་15་པ་ཡི་ལེའུ་དང་པོ། ལྷན་རྒྱས་རྣམ་པ། དེ་ནི་ཤ་མུ་ཨེལ་གྱི་ལོ་རྒྱུས་རེད། ད་ལྟ་ང་ཚོ་ཁོའི་ཨ་མ་ཡིས་ཡ་ཧོ་ཝཱ་དཀོན་མཆོག་ལ་སོ་སོ་རང་ལ་སྤུ་གུ་གནང་བའི་སྐོར་སྨོན་ལམ་ཞུ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་གྱི་མི་སྡེ་ནང་ནས་མིང་ལ་ཨེལ་ཀ་ན་ཞེས་པའི་མི་ཞིག་ཡོད་པ་རེད། ཨེལ་ཀ་ན་ལ་སྐྱེ་དམན་གཉིས་ཡོད་པ་དང་། གཅིག་གི་མིང་ལ་ཧ་ན་དང་གཞན་གྱི་མིང་ལ་པེ་ནི་ན་ཞེས་ཟེར་གྱི་ཡོད། པེ་ནི་ན་ལ་སྤུ་གུ་ཡོད་པ་དང་ཧ་ན་ལ་སྤུ་གུ་བྱུང་མེད་པ་རེད། ཨེལ་ཀ་ན་གྱིས་ལོ་རྟག་པར་ཤི་ལོ་གྲོང་ཁྱེར་ལ་ཡ་ཧོ་ཝཱ་དཀོན་མཆོག་ལ་བསྙེན་བཀུར་དང་དམར་མཆོད་ཕུལ་བའི་ཆེད་དུ་འགྲོ་གི་ཡོད། པེ་ནི་ན་ཡིས་ཧ་ན་ལ་སུན་པོ་བཟོ་བ་དང་དམའ་འབེབས་བྱས་ནས་སྐྱིད་པོ་མེད་པ་བཟོ་གི་ཡོད། གང་ཡིན་ཟེར་ན་ཡ་ཧོ་ཝཱ་དཀོན་མཆོག་གིས་ཧ་ན་ལ་སྤུ་གུ་གནང་མེད་པ་རེད། ལོ་ལྟར་རེ་བཞིན་ཁོ་ཚོ་ཡ་ཧོ་ཝཱ་དཀོན་མཆོག་གི་གུར་མཆོག་དམ་པ་ལ་མཆོད་པ་ཕུལ་དུ་འགྲོ་སྐབས། པེ་ནི་ན་ཡིས་ཧ་ན་ལ་སུན་པོ་བཟོས་ནས་མོའི་སེམས་པ་ཤིན་ཏུ་སྐྱོ་ནས་ངུས་པ་དང་ཁ་ལག་ཡང་ཟ་མེད། མོ་ཡི་ཁྱོ་ག་ཨེལ་ཀ་ན་ཡིས་མོ་ལ། ཧ་ན། ཁྱེད་རང་ག་རེ་བྱས་ནས་ངུ་གི་ཡོད། ག་རེ་བྱས་ནས་ཁ་ལག་ཟ་གི་མེད། སེམས་པ་སྐྱོ་དགོས་དོན་རྒྱུ་མཚན་གང་ཡིན་ནམ། སྤུ་གུ་10་ཡོད་པ་ལས་ང་ཁྱེད་དང་མཉམ་དུ་ཡོད་ན་ཡག་པོ་མི་འདུག་གམ་ཞེས་སྐད་ཆ་དྲིས་པ་རེད། ཉིན་ཞིག་ཁོ་ཚོ་ཡ་ཧོ་ཝཱ་དཀོན་མཆོག་གི་མཆོད་ཁང་འགྲམ་དུ་ཁ་ལག་ཟ་བའི་རྗེས་སུ་ཧ་ན་ཡར་ལངས་ནས་མཆོད་ཁང་ནང་དུ་ཕྱིན་པ་རེད། མོའི་སེམས་པ་ཧ་ཅང་འཁྲུགས་ཏེ། སྨྲེ་སྔགས་དྲག་པོ་བཅོས་ཏེ་ཡ་ཧོ་ཝཱ་དཀོན་མཆོག་ལ་གསོལ་བ་སྨོན་ལམ་ཞུ་བཞིན་ཡོད་པའི་སྐབས་སུ་བླ་ཆེན་ཨེ་ལི་ནས་མཆོད་ཁང་གི་སྒོ་འགྲམ་དུ་བསྡད་ཡོད་པ་རེད། ཧ་ན་གྱིས་ཞུས་པ། ཀུན་དབང་ལྡན་པའི་ཡ་ཧོ་ཝཱ་དཀོན་མཆོག་ཉིད་ཀྱི་བྲན་མོ་ང་ལ་སྐྱབས་སུ་གཟིགས་རོགས། ང་ཡི་དཀའ་ངལ་ལ་གཟིགས་ཏེ་ང་ལ་དྲན་པ་མ་བརྗེད། སྐུ་མཁྱེན། ང་ལ་སྤུ་གུ་བུ་ཞིག་གནང་རོགས། གལ་སྲིད་ཁྱེད་ཀྱིས་ང་ལ་བུ་ཞིག་གནང་བ་ཡིན་ན། ངས་དེ་ཡ་ཧོ་ཝཱ་ལ་ཡང་བསྐྱར་ཕར་ཕུལ་གྱི་ཡིན། ཁོང་གིས་ཡ་ཧོ་ཝཱ་ལ་མི་ཚེ་གང་ཚང་ཞབས་ཕྱི་ཞུས་པ་དང་མགོ་སྐྲ་ཡང་རྩ་བ་ནས་བཞར་གྱི་མེད་པ་ངས་དམ་བཅའ་ཞུ་གི་ཡིན། ཧ་ན་ཡིས་ཡུན་རིང་པོ་མུ་མཐུད་ནས་སྨོན་ལམ་བརྒྱབ་པའི་སྐབས་སུ་ཨེ་ལི་ཡིས་མོ་ཡི་མཆུ་ཏོ་ལ་ལྟ་ནས་བསྡད་པ་རེད། མོ་ཡི་མཆུ་ཏོ་འགུལ་བ་དང་སྒྲ་མེད་པ་དེ་ཨེ་ལི་གྱིས་མཐོང་ནས་ཨེ་ལི་གྱིས་མོ་ར་བཟི་ཤག་ཞེས་བསམས་པ་རེད། ཁོས་མོ་ལ་ཁྱེད་རང་ག་དུས་བར་དུ་ར་བཟི་ནས་བསྡད་ཀྱི་ཡོད། ཆང་རག་འཐུང་རྒྱུ་མཚམས་བཞག་མོ་ཡིས་ལན་དུ། རྒན་ལགས། ང་ནི་ར་བཟི་མེད། ངས་ཆང་རག་ཀྱང་འཐུང་གི་མེད། ང་ནི་འུ་ཐུག་ཐབས་ཟད་ཀྱི་གནས་སྟངས་ནང་དུ་ཚུད་ཡོད་ཙང་། ངའི་དཀའ་ངལ་ཚང་མ་ཡ་ཧོ་ཝཱ་དཀོན་མཆོག་ལ་ཞུ་གི་ཡོད། ཁྱེད་ཀྱིས་ང་ལ་བུད་མེད་རྐྱེན་ངན་ཞིག་རེད་མ་བསམ། ང་ནི་སེམས་པ་སྐྱིད་པོ་མེད་ཙང་དེ་ལ་སྨོན་ལམ་ཞུ་དུ་ཡོང་བ་ཡིན། ཨེ་ལི་གྱིས་ལན་དུ། ཁྱེད་ལ་ཞི་བདེ་ཡོང་བར་ཤོག་ཁྱེད་ཀྱིས་སྐད་ཆ་ག་རེ་དྲིས་ཡོད་པ་དེ་ཨིསི་ར་ཨེལ་གྱི་དཀོན་མཆོག་གིས་ཁྱེད་རང་ལ་གནང་བར་ཤོག་ཅེས་ཞུས་པ་རེད། མོ་ཡིས་ལན་དུ། ཁྱེད་ཀྱིས་དུས་རྒྱུན་དུ་ང་ལ་སྙིང་རྗེ་གནང་རོགས་གནང་ཞེས་ཞུས་ནས་མོ་ཕྱིན་པ་དང་ཁ་ལག་ཟ་ནས་ནངས་ཡང་མ་བརྗེད་པ་རེད།